ད་དེ་རིང་ཐུག་པ། ཐུག་པ་བག་ཐུག་ཨ་ནི་ད་ཐུག་པ་བག་ཐུག་ལ་འདི་ལ་ང་ཚོ་ཐུག་པ་འཐེན་ཐུག་བསྐོལ་དགོས་རེད། བྱས་ཙང་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། དེ་རིང་ང་ཚོ་ཨ་ནི་དེ་ཇའོ་བོད་སུད་ཚོང་ཚོགས་པའི་གི་ད་ང་ཚོ་དེ་དགའ་ལྡན་50་སྲུང་བརྩི་ཞུ་གི་ཡོད་རེད། བྱས་ཙང་ད་ལོ་རྟག་པར་སྲུང་བརྩི་ཞུ་གི་ཡོད་རེད། འདི་ནང་བཞིན་གྱི་ད་རིང་འདི་ཡང་བསྐྱར་དུ་ཨ་ནི་ད་དེ་རིང་དགའ་ལྡན་50་ཡིན་དུས་ཨ་ནི་དེ་སྲུང་བརྩི་ཞུ་གི་ཡོད། ད་ད་ལྟ་ཚོགས་གཙོ་བཀའ་ཕེབས་ཟེར་བ་ཨ་ནི་དེ་ཐུག་པ་འཐེན་ག་ཤོག་ཨ་ནི་རོགས་པ་ཤོག་ཟེར། ད་ད་ལྟ་དེ་ད་ཚོགས་གཙོ་ལགས་བྱས། ཨ་ནི་དྲུང་ཆེ་ལགས་དེ་ཨ་ནི་ཐུག་པ་བག་ཐུག་དེ། ད་ད་ལྟ་དེ་ཚལ་དེ་ཚོ་བསྐོལ་ཚར་ཡིན་ཟེར་ད་རོ། ལ་ཕུག་བྱས། ཨ་ནི་འདི་ནང་ལ་པ་ནིར་བྱས། ད་དེ་ཀུན་གྱི་མ་ཊར་བྱས། ཨ་ནི་ད་ལྟ་དེ་འདི་ངས་ནི་དེ་ཨ་མ་མ་དེ་གྲ་སྒྲིག་ང་ཚོ་དེ་ཨ་མ་ཀུན་གྱི་ཚོ་ཡིན་མདོག་ཁོ་ཞུ་བཞག་བྱས་ཡ། དངོས་གནས་ཁོ་རང་དེ་ཨ་མ་བསོད་ནམས་དེ་རོགས་པ་བྱེད་ག་སླེབས་འདུག་ད་དེ་རིང་དེ་རྗེས་ག་ཡིན་ཙང་ང་ཚོ་གཟའ་ཉི་མ་ལ་ཡ་མི་འདུག་བ་དེ། དེ་གི་རོ། སོ་སོ་ཚོང་ལ་སོ་སོ་ཚོང་ཁང་ལ་དེ་མགོ་འཁོར་ཏེ་ཚང་མ་འདུག་དེ་མེད་ན་ནམ་རྒྱུན་རོགས་པ་བྱེད་ག་ཏག་ཏག་ཏག་ཡོང་གི་ཡོད་རེད་ཚང་མ་ར། ད་དེ་ཨ་ཁུ་ལགས་སླེབས་སོང་། ག་ལེ་ག་ལེ་ལོས་ཅིག་ཡོང་གི་རེད། ད་མི་དེ་ཟེར་བ། མི་དེ་ཐང་ཆད་ན་རོ། གཟའ་དེ་ཉི་མ་ཁེལ་རོ་འདི་རེད། མ་རེད། འོ་འདི་གི་རེད། གཟའ་ཉི་མ་ཁེལ་རོ། ཨ་གྲོས་ཁ། ཅིག་ང་ཚོ་ཅིག་ལས་ཆོག་ག་ཚ་དགའ་ལྡན་50་ག་རེ་ཅིག་ལ་ཚིག་ཅིག་འདུག་ག་ལེ། དགའ་ལྡན་50། ཐུག་པའི་རྩེ་ལ་ཡོད་ཟེར་བ། ཐུག་པ་བག་ཐུག་ཁོག་མའི་ནང་ལ་ཡོད་ཟེར་བ། ད་འདི་རེད། ད་ང་ཚོ་དེ། ད་དེ་རིང་ང་ཚོ་ཚང་མ་མཉམ་དུ་རེད་བ། ཐུག་པ་བག་ཐུག་དེ་བཏུང་ཡ་རེད། ད་ཐུག་པ་བག་ཐུག་ལ་ད་འཐེན་ཐུག་རེད་དོ། རེད་བ། ཐུག་པ་འཐེན་དངོས་གནས་བྱས་ན་ཐུག་པ་བག་ཐུག་དེ་རེད་བ། བག་ཐུག་དེ་ག་འདི་ཚུགས་ད་རིལ་རིལ་ཚུགས་འདི་མ་རེད། རེད་བ། ལག་པ་རིལ་རིལ་ཚུགས་ཡོད་དེ་རེད་བ། དངོས་གནས་བྱས་ན་རེད་བ། ད་རིང་དངོས་གནས་བྱས་ན་བག་ཐུག་བཏང་ཡ་རེད། གྲོགས་གྲོགས་ཡིན་གྱི་རེད་བ། ཚོས་ནི། ཚོས་སྟངས་ད་ག་རང་རེད། ཚོས་སྟངས་གཅིག་པ་གཅིག་རྐྱང་རེད། ཨ་ལ་འདི་ཞིམ་པ། ཨ་ལ་ལ་འོ་འདི་གི་རོ། ད་དེ་ང་ཚོ་དེ་མ་བྱན་ཆེན་མོ་ལགས་དེ། ཨ་ནི་ཨ་ཁུ་ལགས། ད་དེ་རིང་ང་ཚོ་དགོང་དག་ཁ་ལག་མ་བཟོས་ལ་ཡིན་པ། རྒྱ་གར་མི་ལ་ལ་དགོང་དག་ཁ་ལག་མ་བཟོས་ལ། ད་དགོང་དག་ཁ་ལག་དེ་རེད། ད་ང་ཚོ་ལོ་རྟག་པར། ང་ཚོ་ལོ་གཅིག་ལ་ཐེངས་མ་གཅིག་མ་གཏོགས་རག་གི་ཡོད་མ་རེད། ད་དེ་ཐུག་པ་འཐེན་ཐུག་དེ། ད་ཐུག་པ་བག་ཐུག་སྔོན་ཆད་ཐུག་པ་བག་ཐུག་འཐུང་གི་ཡོད་རེད། ད་འཐེན་ཐུག་དེ་མི་དགའ་བྱེད་ཀྱི་ཡོད་དེ་རེད་བ། འཐེན་ཐུག་དེ་བྱས། ཨ་ནི་ང་ཚོ་ད་ག་ནང་བཞིན་ང་ཚོ་དེ་ཚང་མ་མཉམ་དུ་བསྡད་ནས་ཨ་ནི་ང་ཚོ་ཞལ་འདོན་བྱེད་ཀྱི་རེད། ཨ་ནི་མཉམ་དུ་ལ་ཡ་ང་ཚོ་ད་ལྟ་དེ་ཡང་ལ་ཕུལ་དགོས། ད་ང་ཚོ་ཨ་ནི་ལོ་ལྟར་རེ་བཞིན་སྲུང་བརྩི་བྱེད་དགོས་རེད། ད་དེ། ད་དེ་རིང་ང་ཚོ་གི་དབུ་མཛད་ལགས་དེ་ཡང་འདིར་ད། ཨ་ཕ་ལུང་རྟོགས་ལགས་རེད། ཨ་ཕ་ལུང་རྟོགས་དབུ་མཛད་ལགས། ད་དེ་རིང་ག་རེ་ག་རེ་སྐྱོར་ཡ་རེད། དེ་རིང་ག་རེ་སྐྱོར་དགོས་རེད། དེ་རིང་ག་རེ་སྐྱོར་དགོས་རེད་ལེ། དམིགས་བརྩེ་མ་འོ། ཨ་ལེ་དམིགས་བརྩེ་མ་སྐྱོར་དགོས་རེད། རེད་རེད་རེད། ཁོ་རང་བི་ཛི་རེད་ཞེས་དང་པོ་དེ་དཀོན་མཆོག་གསུམ་ལ་ལ་འོ་མ་དང་དཀོན་མཆོག་གསུམ་དེ་ལམ་སང་བཟོས་ཚར་ཤག་ཡིན་མདོག་ཁ་བཟོས་ཤག་ཡ་དེ། དཔེ་མདོག་བཟོས་ཤག་དེ། ཨོ་ཆུང་དྲགས་རེད། ཆུང་དྲགས་རེད་ཡ། ཨེ་ད་ཆུང་དྲགས་རེད་ཡ། དེ་རྡོ་དཀར་དུ་ན་དེ་མར་ས་དེ། ऐसा कर दो ना और। हाँ हाँ རེད་རེད། དེ་ཡིན་མདོག་ཁ་བཟོས་འདུག་ད་ཡ། དཔེ་ཡིན་མདོག་ཁ་བཟོས་ཤག་ཡ། ལ་འོ་མ་ད་རིག་པ་ད་དཀོན་མཆོག་གསུམ། དཔེ་ཡག་པོ་བཟོས་ཤག इसको ना एक। དེ་ས་དེ་དཔེ་ཡག་པོ་བཟོས་ས་དེ་དེ། དེ་དེ། ད་ཨ་ཕ་འགྲིག་ད་ཡ། ཌིའུ་ཊི་དང་པོ་དེ་བསྟན་འཛིན་གཞན་ཕན་ལགས་རེད་ཤག་བསྟན་འཛིན་གཞན་ཕན་ལགས། ཨ་ཕ་ཡང་ལ་པར་ཤག་ཡང་ལ་པར་ཤག་ཡང་ལ་དེ་དེ་ཆོག་ཅིན་པར་ལོ། ཨ་ཕ་ཆོག་ཅིན། ཆོག་ཅིན་པར། དང་པོ་འགྲིག་ད། ཡ་ད་དེ་ང་ཚོ་ཐུག་པ་ཐུག་པ་འཐེན་མཁན་དངོས་གནས་ཚེ་ཨོ་ད་དེ་རིང་ཡ། ཁ་དེ་བེད་ཀོར་ལུས་འོང་དུ་དེ་རིང་ཡ། དེ་རིང་ད་ས་གཉིས་ཆ་བཏུང་ཡོད་ར། ཐུག་པ། དེ་རིང་ཁ་ལག་ད་ག་བ་ག་རྒྱགས་ཚད་ཟ་ཡ་ད་དེ་རིང་ད་རེད་བ། ཐུག་པ་རེད་བ། དེ་རིང་རྒྱགས་ཚད་བཏུང་ཡ་ཡིན་ལེ། ད་ང་ཚོ་དེ་ཐུག་པ་འཐེན་མཁན་དེ། ད་ང་ཚོ་དེ་ཆ་ཚང་འཛོམས་ས་ད་དེ། ད་ལག་རྩལ་སྟོན་གི་འདུག་དེ་ལག་རྩལ་ཡོད་མཁན་དེ། ལག་རྩལ་ཡོད་མཁན་མང་པོ་རེད་དེ། ལག་རྩལ་གཅིག་དེ་དོ། དེ། ལག་རྩལ་ཁ་ཤས་ཡང་དེ། ལེབ་ལེབ་བཟོས་ནས་མཁས་པ་དེ་ཚོ་ཡང་དེ། ལེབ་ལེབ་བཟོ་མཁན་མཁས་པ་ལག་རྩལ་སྟོན་མཁན་ཡང་དེ་ཡོད་རོགས་ལེ། ཚང་མ་འདུག་ད་ང་ཚོ་ལ། དཔེ་ཡག་པོ་ཆགས་སོང་ཡ། ད་ལྟ་དངོས་གནས་ཁོ་རང་ཨ་མ་མ་དཀོན་མཆོག་གསུམ། དངོས་གནས་གཅིག་བསྡད། གཞན་དོན་དོན་ཡིན་བསམ་བསམ་འགྲོ་ཞིག་ད་དེ་རིང་རེད་བ། དངོས་གནས་ཁོ་རང་། འདི་བྱས། དེ་ད་དེ་འགོ་བཙུགས་ཚར་དོ། ཡང་ལ་དེ་འགོ་བཙུགས་ཚར་ཞིག་ད་ཡང་ལ་པར་ཡང་འདི་ར། ད་ད་ནི་ང་ཚོ་དེ། ཤུ་རི་རྒྱག་ས་ཟེར་བ། ད་ང་ཚོ་ཚང་མ་འཛོམས་དགོས་རེད་དེ། ཁོ་ཚོ་ལྟད་མོ་ལྟ་དེ་ཤི། ये बन रहा है ये टिबेटन डिश। हाँ, देखो ना एक बार, टेस्ट करके जाना। नहीं, मीडिया में नहीं, अपना जो है ना, वीडियो खींच रहा है अपना, आपस के लिए। हाँ जी जी, आज हम लोग पूजा करेंगे ना जी। हाँ, वही तो हम देखेंगे। हाँ जी, आज का दिन जो है, हमारा एक बड़ा गुरु है, उनका देहांत हुआ है जी। उनके याद में आज हम लोग, हाँ जी, हाँ जी जी, इसीलिए जो है बस 10 बजे ही करता है, तो 10 बजे, 10 बज गया, यही टाइम है जी। हाँ। མཁའ་འགྲོ་ཟེར་དེར་བསམ་ས་ཁོ་ཚོ་རེད་བ། ཁ་ཆེ་སྐྱེ་དམན་དེ་ཚོ་ལས། ཁོ་རང་ཚོ་འདི་ནས་མཐོང་ཡོད་ས་རེད། འོ་འདི་ནས་འོ་འདི་ཁོ་རང་ཚོ་ཡང་གཅིག་འདུག་ཨ། ལུགས་སྲོལ་ཞིག་འདུག་ཨ། ཡ་ཡ། གྲོ་མ་འདི། ལྡེ་མིག་འདི་ཡ། སྤྲད་རྒྱུ་རེད་ད། སྤྲད་རོགས། ཡ་ད་ག་དེ། ཡ་རང་ལོ་ལིན་ད། དེ་ད་ང་ཚོ་ཡང་ལ་དེ་ཆ་ཚང་ཧ་རུ་བ་རུ་བྱས་ནས་དེ། ཡང་ལ་ཞལ་ཁ་བཅད་དེ་ཡོད་ད། ཨོ་ཉིན་ཞིག་ལ་ཕེབས་དོ། ཨ་མ་མ་མ། ད་རེས་ཨོ་མང་པོ་འདུག་ད་ཡང་ལ། བསྟན་པ་ལ་བཏང་དུ་དགོས་ཤིང་འདི་པར་ཤོང་མི་འདུག་ལེ། ཨ་ཕ་བསྟན་པ་ཕེབས་ཤོག་ཉི་མ་ར་ཞིག་ལ། དེ་རིང་ང་ཚོ་དེ་ཁ་ས་དགའ་ལྡན་ལྔ་མཆོད་དེ་སྲུང་བརྩི་བྱེད་དགོས་ཡ་གི་དོན་དག་རུ་གཅིག་ཁྱུག་ཕྱི་མ། དགའ་ལྡན་ལྔ་མཆོད་རི་བོ་དགའ་ལྡན་པའི་གི་རྗེ་ཙོང་ཁ་པ་ཆེན་པོ་དགོངས་རྫོགས་རེད། ཨ་ནི་དགའ་ལྡན་ལྔ་མཆོད་དགའ་ལྡན་ཟེར་དུས་ལ་དགའ་ལྡན་ཐུན་མོང་མ་ཡིན་པའི་དགའ་ལྡན་ལྔ་མཆོད་དེ། རི་བོ་དགའ་ལྡན་པའི་ད་བསྟན་པ་སྤྱི་ཡི་དགེ་ལུགས་ཀྱི་དགའ་ལྡན་ལྔ་མཆོད་དེ་རྗེ་རིན་པོ་ཆེ་དགོངས་པ་རྫོགས་རེད། ཨ་ནི་ཁ་སང་བཞི་མཆོད་དེ་སེ་ར་བཞི་མཆོད་སེ་ར་ཕྱག་བཏབ་མཁན་བླ་མ་དེ་ཁ་སང་དགོངས་པ་རྫོགས་རེད། མདོར་བསྡུས་ན་ཨ་ནི་ད་རི་བོ་དགེ་ལུགས་པའི་ད་བླ་མ་ཡོད་ནི་མེད་རྗེ་ཙོང་ཁ་པ་རྗེ་བློ་བཟང་གྲགས་པ་དེ་ཁ་སང་ད་དེ་རིང་དགོངས་པ་རྫོགས་རེད། སང་ཉིན་སེ་ར་བཞི་མཆོད་དགའ་ལྡན་ལྔ་མཆོད་འབྲི་གུང་དྲུག་མཆོད་ལབ། འབྲི་གུང་ཡིན་ན། ད་དེ་རིང་ད་རི་བོ་ཨ་མདོ་སྣ་བོ་ཆེ། ཨ་མདོར་འཁྲུངས་རྗེ་རིན་པོ་ཆེ་ཉི་མ་ཉི་མ། འདི་ནས་འཁྲུངས་ས་དེ་ཨ་མདོར་འཁྲུངས་རྒྱུ་རེད། ཨ་མདོ་སྣ་བོ་ཆེ་རེད་དོ། དེ་རྒྱལ་ཚ་མཁས་གྲུབ་ཅིག་གི་ད་མིང་འདོགས་རེད་བ། ད་སྣ་བོ་ཆེ་ལབ་དགོས་རྗེ་རིན་པོ་ཆེ། ང་ཚོ་ཐུག་པ་བཏུང་དགོས་དེ་རྒྱུ་མཚན་ག་རེ་ཡིན་ན། ཐུག་པ་བཏུང་རྒྱུ་མཚན་དཔེ་མང་པོ་བཤད་ཡག་རེད་དེ། གཅིག་རྒྱུ་མཚན་གཅིག་འགྲོ་ཐུན་ཐུན་གཅིག་ཐུག་པའི་ཆེད་ལ་ཡིན། ཐུག་པ་བར་དུ་ཁོ་མེད་ནང་མ། ཐུག་པ་བར་དུ་དེ་ག་ཐུག་པ་བཏུང་ཡ་དེ་རྒྱུ་མཚན་ག་རེ། ཐུག་པ་དེ་མྱ་ངན་ཐུག་པ་རེད་ད། ཨ་ལེ་ལེ་མྱ་ངན་གྱི་དེ་རེད། མྱ་ངན་གྱི་ཐུག་པ་རེད། དམིགས་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། ཐུབ་དབང་མ་ལུས་འབྱུང་བའི་ས་བོན་ཏེ། གངས་ཅན་མགོན་པོའི་གཙུག་ལག་གཙུག་ལག་བློ་བཟང་གྲགས་པའི་ཞབས་ལ་གསོལ་བ། ཡ་ད་ང་ཚོ་དེ་ཡང་ལ་དེ་ཞལ་ཁ་ཕུལ་ཚར། ཞལ་ཁ་ཕྱེ་ཚར། ད་ད་ལྟ་དེ་དང་པོ་ཉིད་ལ་གསོལ་ཇ། ཇ་བོད་ཇ་ཚ་ཇ་ར། ད་ཚ་ཇ་དེ་ཨ་ཅག་སྒྲོལ་དཀར་སྒང་ལ་ཡོད་ཀྱི་མ་རེད་ད། ཨ་སྒྲོལ་དཀར། སྒྲོལ་དཀར་ཁྱེད་རང་སྒང་ལ་ཡོད་རེད་ད། ཚ་ཇ་དེ་ཡོད་ཀྱི་མ་རེད། ཡ་མ་རེད་ཡ་མ་རེད། སྒྲོལ་དཀར་སྒང་ལ་ད་ཡོད་མ་རེད། ཚ་ཇ་ད་ཀུན་གྱིས་གསུངས། དངོས་གནས་ལ་ཧེང་ན་གི་ཟ། ཇ་དཔེ་ཞིམ་པོ་ཞིག་རེད་ད། སྒྲོལ་དཀར་ཇ་དཔེ་ཞིམ་པོ་ཞིག་རེད། ཨ་མ་མ། ཞིམ་མདོག་ཞུ་དེ་ཡ། ད་ཐུག་པ་འདི་མཉམ་དུ་འདི་ཅར་ནི་འདི་མེད་ན་ད་མེད་ཀྱི་རེད་བ། ཨ་ནི་ཞིམ་མི་འདུག་ལབ་ཡོད་རེད་བ། ད་སྒྲོལ་དཀར་ག་བ་བཟོས། འདི་ཅར་ནི་ག་བ་བཟོས། སུ་ནང་ལ་བཟོས་པས། ག་བ་ག་བ་ཡ། ཨ་ལ་འདི་མི་ཤིན་ཐག་ཆོད་པས་ཡོད། དཔེ་ཡག་པོ་འདུག་དཀོན་མཆོག་གསུམ་དེ། འགྲིག་འགྲིག་ཞིག་དཔེ་ཞིམ་པོ་འདུག་ག་ལ། འགྲིག་ཁ་ཚ་བོ་ཁོ་རེད་ད་ཨ་ཕ། ཁ་ལ་ཆུ་ཁོལ་ཚ་ཨེ་ནི་ཞིག་ཟེར་གི་ཁ་ལ། ཆུ་ཁོལ་ཚ་ལས་ཨ་ཕ། ཨ་ཕ་ཁ་ཆུ་མི་རྒྱུ་བཏང་མཆིལ་མ་མི་རྒྱུ་བཏང་། ཡ་ད་འགྲོ་ཆ་ལོ་འགྲོ། ག་ཐུག་པ་དེ་ང་ལ་ཁ་ལ་ཆུ་ཁོལ་ཟེར། ཨ་ཡ། ཨ་ཡ། ཡ་ད་འགྲོ། ཡ་དང་པོ་ཡ་འདི་ག་ཚ། འདི་ག་ཚ། ཡ་གི་མཆོད་པ་ཕུལ་ཚར། ཕུལ་ཚར་ཕུལ་ཚར། ཡ་ཕུལ་ཚར་ད་ཨ་ལ་ཡ། ཡ་ད་ང་ཚོ་འདི་ཞལ་འདོན་འདོན་མཁན། ང་ཚོའི་འདོན་པ་འདོན་མཁན་ད་དེ་གསོལ་ཇ་ཅིག་བཀྱག་དགོས་ད་འདོན་པ་འདོན་མཁན་དང་པོ་དེ། འདི། ཨོ་ཆུ་མ་ཚོ་ལ། གསོལ་ཇ་ཉག་པ། ཨ་གྲོ་ག་གི་ཆ་ཟོས་ཏེ་ང་ཚོ་མ་བྱན་ཆེན་མོ་འདི་བྱས་ཆ་བཏང་བ། སྟོན་པ་བླ་མ་སངས་རྒྱས་རིན་པོ་ཆེ། མཆོད་པ། ས་ཆ་རེད། ཨ་མ་མ། དཔེ་ཡག་པོ་འདུག་ཨེ་1། བབ་ལུ་འདུག་བ་ཅི་ན། མ་བྱན་ཆེན་མོ་ཨེ། ཐུག་པ་ནང་ག་རེ་ག་རེ་བླུགས་ཡོད་མེད་དེ། འབྲེལ་བ་གི་དེ་འདི་ག་རེ་མ་ཤུ་རུམ་རོ། གཞན་པ་ད་ཨའི་ཊམ། འདི་ཇ་པ་འདིར་དོ། ཇ་པ་འདི་བླུགས་ཡིན་པས། ཆི་ཆི་ག་ཅི་ག་བ་རེད་ཡ། ཆི་ཡ་ག་ཅི་ཡིན་མ་རེད། ནོར་རང་རེད་དེ་ནི། ཆི་ཀེན་ཁྱེར་ཡོང་རྒྱུ་ཡིན་པས། ད་དེ་ཇ་ག་ཅི་རེད་ཡིན། ཆི་ཀེན་ག་ཅི་ཁྱེར་ཡོང་རྒྱུ་རེད། འདི་ལྟ་ད་Made in India ཅབ་ཤ་དེ་དེ་ལྟ། འགྲོ་ག་གི་ང་འདི་ནང་འགྲོ་ཟེར་ག་ཚིག་འདི་ཆི་ཀེན་བེག་ཅིག་འདུག་ཨ། ཁྱི་འདུག་ཡ་ཅ་ལག་ཉོ་ག་ཡོང་དུས། ཁྱེད་རང་དང་འདི་ལ་གཅིག་འདུག་ཁར་ས་འདི་ལ། ཁ་ས་འདི་མིན་ག་རེ། ཁ་ས་མོལ་དཔེ་ལྷ་མོ་ཁྱེད་རང་གཉིས་རེ་རེ་འདུག་ཨ་ལེ། འོ་དེ་ཡིན་མདོག་ཨོ་པེ་དེ་གི་ཀུན་སྤྱོད་གསུམ་ཀྲབ་ཀྲབ་བྱེད་རོ་ཨ། དེ་འདྲ་དེ། མེན་པར་ལ་ཨེག་སི་ཊ་ཡོད་ཀྱི་རེད། ཅི་ཧེ་ལེ། ང་ལེན་གྱི་རེད། ད་ག་འདྲ་འདུག་ཀུན་སྤྱོད་གསུམ་ཁྱེད་རང་ལ། ཡོང་མ་རོ། མེན་པར་ལ། ངས་དེ་ཨ་འགྲོ་ག་ལ་ངས་དེ་སྦུག་ཅིག་བཞག་ཤིག་རོ། ས་ཡིན་རྒྱ་རིང་རོ། ཡ་པ། ད་ཐུག་པ་བཏང་ཞོག་ས་ཨུམ་སེ་ལ། ད་ག་ན་ལོ་བལ་ཏི་ན། ད་དེ་བལ་ཏི་ན་ལོས་ར་པ། ཆུ་ཤེལ་དང་རེད་བ། གཙང་མ་ད་རེད་དོ། ཆུ་ཤེལ་དང་། ཡ་ད་ཁ་ཅིག་ཆེ་ད་པ། ཨ་བོ་མོ་ཊ་ལག་པ་ཁ་ཅིག་ཆེ་ད་ད་ལྟ་གོ་ད། ཐུག་པ་རྡོག་ནས་ཧ་གོ་རེད་ཡ། ཨ་མ་མ་མ། ཏག་ཏག་ཞིག་དཔེ་ཡག་པོ་ཞིག་ཞིམ་མདོག་པོ་འདི་མ་རེད། འདི་ཡིན་པ་ད། འདི་ཡིན་པ་ད་ཆོག་ཨ་མ་གི་ཀུན་སྤྱོད་གསུམ་དེ་རེད། འདི་བཏང་ཞིག་འོ་འདི་བཏང་ཞིག་ཏག་ཏག་ཞིག་འདི་གཉིས་ལ་འོ་འདི་བཏང་། ཨ་མ་མ་ཞིམ་མདོག་པོ་ཞིག་དེ། ཡ་ཐུག་པ། ཐུག་པ་བཏུང་ག་ཤོག་ཐུག་པ་བཏུང་ག་ཡོད་ན་ཡ། ཇ་བལ་པུར་གི་ཐུག་པ། ཨ་མ་མ་ཞིམ་མདོག་པོ་དེ་འོང་ནོ་ག་ར། ཁ་ཆུ་ཀུན་འགྲོ་ཞིག་ད་པ། ཡ་ཡི་ཞིམ་མདོག་གོ་ཚོད་ཞིག་ལས། འོང་ནོ་ག་ར། ལྟ་བ་ད་གོ་དེ། སུ་བེ་ལོ་ས་ཨ་རེད་རེད་ད་ད་རེད་ཨ། ལུ་ལ། འདི་བ་ཁེ་ཏུ་མར། འདི་སྐྱོ་ག་འདྲ་ལུ་བ། སྐྱོ་འདི་ལུ་བ། སྐྱོ་ཆུང་བ་ཁེ་ཤི། སྐྱོ་ཆུང་བ་ཁེ་རོ་འདི་ཁེ་རོ། སྐྱོ་ང་ཚོ་ཐུག་པ་ཞིམ་པོ་འདི། མི་མང་ལ་ལུ་བར་ད་ཐུག་པ་ཞིམ་པོ་འདི་བྱས། གཟའ་ལྷག་པ་ཡིན། བཀྲ་མེད་དེ་གཟའ་ལྷག་པ་ལ་ཡིན། ཐུག་པ་བཏུང་། ཨ་ནི་དེ་རིང་དགའ་ལྡན་ལྔ་མཆོད་ཀྱི་ཨ་ནི་སྲུང་བརྩི། ང་རང་ཚོ་རྒྱལ་བ་སུད་ཚོང་ཚོགས་པ་གི་ལོ་རྟག་པར་ཞུ་གི་ཡོད་རེད། འདི་ནང་བཞིན་ད་ལན་འདི་འདྲ་ཞུས་བྱས། ཨ་ནི་ཐུག་པ་འདི་ཚོ་དཔེ་མི་སྲིད་ཞིམ་པོ་བྱུང་སོང་། ཨ་ནི་མཉམ་དུ་ལ་ཡ་སྨོན་ལམ་འདོན་རེད་བ། ཨ་ནི་ཡག་པོ་ཞིག་བྱུང་སོང་། ཨ་ནི་ང་ཚོ་དེ་འཐུས་མི་གསུམ་ཡོད་རེད། ཨ་ནི་གཙོས་པའི་གི་ཨ་ནི་འདི་ནང་ལ་ཡ་ཕྱག་རོགས་གནང་མཁན་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་གཅིག་དང་། ཨ་ནི་སང་ཉིན་ད་ང་ཚོ་ལོ་ལྟར་རེ་བཞིན་ང་ཚོ་སྐྱོ་བོ་འདི་ག་ཚོད་བར་ད་ཨ་ནི་གཅིག་གི་སྤྲང་པོ་ལ་ཡ་སྦྱིན་པ་བཏང་དགོས་རེད། བྱས་ཙང་འདི་ནང་བཞིན་ད་སོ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 འི་གི་ཞལ་འདེབས་ཨ་ནི་ཁྱེར་ཤོག་ཟེར་ཡོད་ན། འདི་འདྲ་བྱས། ཨ་ནི་ད་ལྟ་ཚོགས་གཙོ་གིས་དེ་ནི་ཚང་མ་གསལ་བསྒྲགས་བྱས་སོང་ར། ལགས་སོ། ཨ་ནི་ད་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་ཆོག་པ་བྱས། ཨ་ནི་རྗེས་མའི་བརྙན་ཐུང་ནང་བསྐྱར་དུ་མཇལ་ཡོང་།